ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་། དགེ་རྒན་ཞིག་གིས་ཕ་མ་རྣམས་ལ་སྤྲིངས་པའི་རེ་སྐུལ་ཞེས་པའི་རྩོམ་ཐུང་ཅིག་བློ་རྩལ་སྦྱོང་བརྡར་དང་མཉམ་དུ། ཡང་ང་རང་ཚོ་བོད་རིགས་ཕ་མ་རྣམས་ལ་ཡང་ལན་འདི་འཕྲོད་ཡག་གི་ཆེད་དུ་འདུག་སེ་བྱས་ནས་ཀློག་གི་ཡིན། ད་ལྟ་འདི་ཀློག་པའི་དམིགས་ཡུལ་འདི་དང་པོ་བློ་རྩལ་སྦྱོང་བརྡར་ཡོང་ཡ་དེ་དང་གཅིག་གཉིས་པ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དགེ་རྒན་གཅིག་གི་འཚོ་བ་དང་དགེ་རྒན་གཅིག་གིས་ཕ་མ་རྣམས་ལ་ཡང་རེ་སྐུལ་ག་འདྲ་ཅིག་ཡོད་མེད་ཐོག་ལ་མཁྱེན་རྒྱ་ཡོང་ཡ་གི་ཆེད་དུ་ཡིན། ད་ལྟ་འདི་གི་རྩོམ་དེ་རྒན་རྡོ་སྦིས་ཟླ་བ་ཚེ་རིང་ལགས་ཀྱིས་བྲིས་གནང་པ་ཅིག་རེད། དེའི་ནང་ལོགས་ལ་ག་རེ་འཁོད་ཡོད་པ་དེ་ཡང་ང་ཚོ་ཕ་མ་མང་པོ་ཞེ་པོ་ཅིག་གིས་དེ་ཀློག་གནང་ཡ་ཡོད་ཀྱི་མ་རེད་ལ། ཡང་དེ་འདྲས་བྲིས་ཡོད་པ་ཅིག་གོ་ཡ་ཡོད་ཀྱི་མ་རེད། ཁོང་གིས་དེ་འདྲས་ཅིག་བྲིས་གནང་པ་དེ་ཡང་མང་ཙམ་ཅིག་ལ་ངོ་འཕྲོད་ཡོང་ཡ་གི་ཆེད་དུ་ངས་འདུག་སེ་མར་ཀློག་བྱས་ནས་ཁ་ཤས་ཡི་གེ་ཀློག་ཡག་གི་དུས་ཚོད་མེད་པ་ཡིན་ན་ཡང་ཉན་ཡག་གི་དུས་ཚོད་དང་ཉན་ཡག་གི་འཕྲུལ་ཆས་ཀྱི་བརྒྱུད་ནས་ཉན་ཡག་གི་གོ་སྐབས་ཏན་ཏན་ཡོད་རེད་བསམ་བྱས་ནས་ངས་འདུག་སེ་མར་ཀློག་གི་ཡིན་ལ། ཨ་ནི་ཁྱེད་རྣམ་པ་ཚོས་ཀྱིས་འདི་ཡང་བློ་རྩལ་སྦྱོང་བརྡར་ཅིག་ལ་ཡ་བརྩིས་གནང་བྱས་ནས་ཡང་ཁྱེད་རང་ཚོ་གིས་ཡང་གང་མང་མང་ཅིག་ཀློག་གནང་རོགས་གནང་། ལགས་སེ། དགེ་རྒན་ཞིག་གིས་ཕ་མ་རྣམས་ལ་སྤྲིངས་པའི་རེ་སྐུལ། རྡོ་སྦིས་ཟླ་བ་ཚེ་རིང་། བཀུར་འོས་ཕ་མ་རྣམས་ཀྱིས་རྒྱ་ཆེ་བའི་ལས་དོན་གྱི་ཞོར་དུ། མཛེས་པའི་རྣ་ཟུང་ཐེངས་གཅིག་གཡོ་བར་རེ་བའི་འཚམས་འདྲི་སྔོན་དུ་སོང་སྟེ། ངས་དེ་རིང་འདི་ནས་རང་ཉིད་ཀྱི་ལྕོགས་ཚོད་ལ་མ་བལྟས་པར། མ་འོངས་པའི་སོན་རྩ་དེ་དག་གི་ཆེད་དུ། བརྩེ་བའི་ཕ་མ་རྣམས་ལ་སེམས་གཏམ་ཞིག་ཞུ་དགོས་བྱུང་སོང་བས། གང་ཞུས་པ་དེ་ཁྱེད་ཅག་གི་ཐུགས་ལ་མི་བདེ་བ་དང་མི་འདོད་པ་བྱུང་སོང་ན། དགོངས་པ་དག་པ་གསོལ་ལ་ཞེས་པའི་སེམས་བྱུང་ཡོད་ན་ཡང་། ཁྱེད་ཅག་གིས་བོད་ཀྱི་ཁ་དཔེ་རུ། ཤ་ཚ་བའི་ཁ་ལ་གཏམ་སྙན་མེད། ནད་ཕན་པའི་སྨན་ལ་མངར་མོ་མེད་ཟེར་བའི་སྐད་ཆ་འདི་ལ་སོམས་རོགས། སྐད་ཆ་འདི་ནི་གནས་ལུགས་དང་རྒྱུ་མཚན་གང་མང་ཞིག་གིས་ཕྱུག་པ་མ་ཟད། མི་རིགས་ཤིག་གི་རིག་གཞུང་གི་རྒྱབ་ལྗོངས་ཀྱང་ཡོད་པས། ཁྱེད་ཅག་གིས་སེམས་པ་གླེང་རྒྱུ་གལ་ཆེ་བ་མཐོང་ངོ་། སྐད་ཆ་དྲང་མོ་བཤད་ན། དེང་སང་གི་ཕ་མ་འདི་ཚོས་ནུབ་ཕྱོགས་ཀྱི་སློབ་གསོ་ལ་ཆེད་སྦྱོང་དང་བསླབ་འབྲས་མེད་ན་ཡང་། ནུབ་ཕྱོགས་སློབ་གསོ་ཟེར་ནས་ཡོང་དུས། ཚོད་ཚོད་ལ་མགོ་སྒུར་མཁན་ཞིག་དང་། ཐལ་མོ་རྒྱག་མཁན་རྐྱང་ཡིན་པས། ནུབ་ཕྱོགས་ཀྱི་སློབ་གསོ་ལག་ལེན་བསྟར་མ་ཐུབ་མཁན་གྱི་དགེ་རྒན་དེ་ཚོ། སློབ་གྲྭའི་ཡིག་ཚང་ལ་ཁྲིམས་གཏུག་བྱ་ངེས། ཡིན་ན་ཡང་། ནུབ་ཕྱོགས་སློབ་གསོ་ལྟར་ན། སློབ་གྲྭའི་སློབ་གསོ་ལས་ཁྱིམ་གྱི་སློབ་གསོ་གལ་ཆེ་རུ་བརྩི་བས། ཁྱེད་ཅག་གིས་ནུབ་ཕྱོགས་ཁྱིམ་གྱི་སློབ་གསོ་ལྟར་ཕྲུ་གུ་ལ་སྒྲུང་ག་ཚོད་ཅིག་འཆད་མྱོང་ངམ། ཕྲུ་གུ་དང་མཉམ་དུ་དེབ་ག་ཚོད་ཅིག་བཀླགས་མྱོང་ངམ། ཕྲུ་གུའི་ཆེད་དུ་སོ་སོའི་དུས་ཚོད་ག་ཚོད་ཅིག་བློས་བཏང་མྱོང་ངམ། ཡང་གཅིག་བཤད་ན། ཕྲུ་གུའི་བསམ་བློའི་རང་དབང་དང་། འདོད་མོས་སྐྱེད་སྲིང་བྱ་རྒྱུ་དེ་ནི། ནུབ་ཕྱོགས་སློབ་གསོའི་གཞི་རྩ་དེ་ཡིན་པས། ཁྱེད་ཅག་གིས་དེ་ལྟར་གནང་གི་ཡོད་དམ། མེད་དེ། ཁྱེད་ཅག་གིས་ཕྲུ་གུ་ལ་དེ་མ་བྱོས། དེ་མ་ཐུག་འདི་མ་བཤད། དེ་མ་སྒྲུབ་སོགས་ཟེར་ནས། བོད་པའི་ཨལ་བར་ཨའིན་སི་ཊན་ཆུང་ཆུང་གི་གསར་གཏོད་བསམ་བློའི་སྒོ་མོ་ག་ཚོད་ཅིག་ལ་སྒོ་ལྕགས་བརྒྱབ་ཡོད་དམ། ཕྲུ་གུའི་བསམ་བློའི་འདོད་མོས་ལ་མ་ལྟོས་པར། སོ་སོའི་ཁོམ་ལོང་ལ་དཔག་ནས། ཕྲུ་གུའི་འདོད་མོས་ཀྱི་ཟས་གོས་ལ་བཙན་འཛུལ་བྱས་ནས། བོད་པའི་ཝི་ལིམ་ཤེག་སི་པི་ཡར་ཆུང་ཆུང་གི་འདོད་མོས་རང་དབང་ག་ཚོད་ཅིག་དམར་གསོད་བཏང་ཡོད་དམ། ཁྱེད་ཅག་གི་བསམ་པར། ནུབ་ཕྱོགས་ཀྱི་ཕ་མའི་སློབ་གསོ་ནི་ཕྲུ་གུར་ཟས་གོས་གཡོག་རྒྱུག་དང་། འགྲོ་གྲོན་ཕོན་ཆེན་བཏང་ནས་སློབ་གྲྭ་སྐྱེལ་བ་ཙམ་གྱིས་འགྲིག་འདུག་སེམས་ཀྱི་ཡོད་དམ། མི་འགྲིག་སྟེ། ཕ་མ་ཞིག་ཡིན་ཚེ། རང་གི་ཕྲུ་གུའི་བསམ་བློའི་ནུས་པ་དང་སེམས་ཀྱི་འཁྱེར་ཕྱོགས། རིག་པའི་སྒྱུ་རྩལ་དང་འདོད་པའི་དམིགས་ཡུལ། ཐ་ན། སྐད་ཆ་ཅི་ཞིག་བཤད་ན་དགའ་སྤྲོ་སྐྱེ་མིན་དང་། རྣམ་འགྱུར་ཅི་ཞིག་བསྟན་ན་ཀུན་སྤྱོད་ཡར་རྒྱས་འགྲོ་མིན་གྱི་ངེས་ཤེས་ཡོད་པའི་སྒོ་ནས། ཕྲུ་གུ་འདི་སློབ་གྲྭ་གང་དུ་སྐྱེལ་མིན་དང་དགེ་རྒན་ཅི་འདྲ་ཞིག་བསྟེན་མིན། ད་དུང་། ཞེ་དྲག་གི་སློབ་གསོ་ གང་བེད་སྤྱད་ན་ཕྲུ་གུར་ཕན་མིན་དང་། འཇམ་རྩུབ་ཀྱི་རྣམ་འགྱུར་གང་བསྟན་ན་ཕྲུ་གུའི་ཀུན་སྤྱོད་ཡར་རྒྱས་འགྲོ་མིན་གྱི་ཐབས་ལམ་ལ་སྦྱང་དགོས་པ་མ་ཟད། མཚམས་མཚམས་སུ་ཕ་མ་ནི་ཕྲུ་གུའི་གྲོད་ཁོག་ནང་གི་འབུ་སྲིན་ལྟར། ཕྲུ་གུའི་ཁ་གདངས་ན་སྐད་ཆ་གང་ཞིག་འཆད་མིན་དང་། རྐུབ་ཡར་བཀྱགས་ན་བཙོག་པ་ཅི་འདྲ་ཞིག་གཏང་རྒྱུ་ཡིན་མིན་གྱི་རྒྱུས་ཡོད་བྱེད་དགོས་པ་མ་གཏོགས། ཕྲུ་གུའི་འདོད་མོས་དང་བསམ་ཕྱོགས་མི་ཤེས་པའི་ཕ་མ་ཞིག་གིས་ནུབ་ཕྱོགས་སློབ་གསོ་གླེང་ན་ཅུང་ཐལ་དྲགས་མ་སོང་ངམ། སྤྱིར་སློབ་གསོ་ཟེར་བ་འདི་ཁ་ནས་བཤད་ན་ལས་སླ་པོ་ཞིག་དང་ལག་ལེན་བསྟར་ན་སྒྲུབ་ཁག་པོ་ཞིག་ཡིན་པ་བཤད་ཅི་ལ་དགོས། ལྷག་པར་དུ་ང་ཚོ་དགེ་རྒན་ཚོ་ནི་སྒྲུབ་ཁག་པའི་ལས་གནས་ཤིག་ན་ཡོད་དུས། ཕ་མ་ཁྱེད་ཅག་གི་རྒྱབ་སྐྱོར་ནི་སེམས་ཤུགས་འཕར་བའི་སྨན་མཆོག་ཡིན་མོད། འོན་ཏེ་ཕ་མ་ཁ་ཤས་ཤིག་གིས་དགེ་རྒན་ལ་སེམས་ཤུགས་སྤར་རྒྱུ་ཕར་ཞོག་སེམས་ཤུགས་མེད་པར་བཏང་ནས། དགེ་རྒན་ཚང་མ་འཚོ་མེད་ཤི་མེད་ཀྱི་གླ་ཕོགས་ཁོ་ན་ཟ་བའི་འཕྲུལ་ཆས་སུ་འགྱུར་གྱིན་འདུག་རྒྱུ་མཚན་གང་གི་ཕྱིར་ཟེར་ན། སློབ་ཕྲུག་གིས་ནོར་འཁྲུལ་བཟོས་ཡོད་ན་ཡང་། དགེ་རྒན་གྱིས་ནོར་འཁྲུལ་དག་སེལ་བྱེད་མ་ཆོག་པར། ད་དུང་བསྟོད་བསྔགས་གཏོང་དགོས་པའི་དུས་ཚོད་ལ་སླེབས་ཡོད་ཙང་། བོད་ཕྲུག་གི་རྣ་ཟུང་འཕྲེད་ལ་གཤིས་ཀ་གྱོང་བའི་སོན་རྩ་འདི་དག་སླེབས་པ་རེད། གལ་སྲིད་དགེ་རྒན་ཞིག་གིས་སེམས་ཤུགས་བསྐྱེད་ནས་ཕྲུ་གུ་ག་གེ་མོ་ཞིག་ལ་ཞི་དྲག་གཉིས་ཀྱི་ཐབས་ལམ་བེད་སྤྱད་ནས། སློབ་ཕྲུག་དེ་གི་གཤིས་ངན་ལ་བཟོ་ལྟ་རེ་བཟོས་ཚེ། སང་ཉིན་དགེ་རྒན་དེ་གི་མིང་བྱང་སློབ་གྲྭ་དེ་གའི་ཡིག་ཚང་དུ་བཀལ་ཡོད་པ་མ་ཟད། དགེ་རྒན་དེའི་མི་གཤིས་འགྲིག་གི་མི་འདུག་དང་། དགེ་རྒན་དེ་ལ་ཐབས་ལམ་དེ་མ་གཏོགས་མེད་དམ་ཟེར་ནས། གྱོད་དོན་རྙོག་དྲ་གང་གི་སྒོ་ཆེན་ཕྱེ་ཡོད་པས། དགེ་རྒན་སུ་ཡིན་ཡང་། འདི་ལྟ་བུའི་རྙོག་དྲའི་ནང་ལྷུང་འདོད་མེད་པར། མ་མཐོང་མ་ཤེས་དང་མ་མཐོང་མ་རིག་ངང་ནས་དུས་ཚོད་སྐྱེལ་ཐབས་བྱེད་ཀྱིན་པའི་གནས་སྟངས་འདི་བྱུང་བ་རེད། འདི་ལྟར་མུ་མཐུད་ནས་སོང་ཚེ། ཕྲུ་གུ་གང་མང་ཞིག་གི་ཤེས་ཡོན་དང་། ཕྲུ་གུ་གང་མང་ཞིག་གི་མདུན་ལམ། ཕྲུ་གུ་གང་མང་ཞིག་གི་བསམ་བློ་ལ་སྒོ་ལྕགས་བརྒྱབ་པའི་ནག་ཉེས་འདི་སུས་འཁུར་རམ། ཡང་གཅིག་བཤད་ན། ཕ་མ་ཁྱེད་ཅག་གིས་མ་ན་མ་ཚ་བར་ཕྲུ་གུ་བཙའ་ཐུབ་ཀྱི་ཡོད་དམ། དེ་བཞིན་དུ། ཤེས་ཡོན་ནི་དཀའ་སྡུག་དང་འབད་བརྩོན་གྱི་ལམ་ཁ་འདི་ངེས་པར་དུ་བསྒྱུར་དགོས་པའི་རྒྱུན་ཤེས་འདི་འདྲ་ཡང་ཤེས་ཀྱི་མེད་དམ། འདི་འདྲའི་རྒྱུན་ཤེས་ཙམ་ཡང་མེད་མཁན་གྱི་ཕ་མ་ཞིག་གིས་ཕྲུ་གུ་ལ་ལྟ་རྟོག་ཇི་ལྟར་གནང་གི་ཡོད་དམ། ཕྲུ་གུ་གཉོར་སྐྱོང་བྱེད་སྟངས་དེ་ཁྱི་ཕྲུག་གཉོར་བ་བཞིན་ཟ་མ་སྤྲད་པ་ཙམ་དང་འཆམ་འཆམ་ལ་ཁྲིད་པ་ཙམ་གྱིས་འགྲིག་གི་མེད་དེ། ཕྲུ་གུ་དེ་མ་འོངས་པ་ན་འཇོན་པོ་ཞིག་དང་བསམ་བློ་བ་ཞིག་བཟོ་དགོས་པས་ན། དང་པོར། ཕྲུ་གུ་དེ་གི་བསམ་བློའི་ཡར་རྒྱས་བཏང་བར། སྐད་ཆ་ཅི་ཞིག་འཆད་དགོས་མིན་དང་། ཕྲུ་གུ་དེ་གི་འདོད་མོས་རྒྱུན་འཁྱོངས་བྱ་བར་ལྟད་མོ་ཅི་ཞིག་སྟོན་དགོས་མིན་གྱི་བསམ་བློ་ལ་སྒྲོམ་གཞི་ཞིག་དང་སྟ་གོན་ཞིག་གི་ཐབས་ལམ་དགོས་པ་ལས། ཁྱི་ཕྲུག་གཉོར་གཉོར་བྱས་ན་ག་ལ་འགྲིག་གོ། ཁྱེད་ཅག་ལ་འདི་ལྟ་བུའི་སྟ་གོན་དང་བསམ་བློ་ཅི་ཡང་མེད་པར། བཤད་དུས་ཉན་དུས་ཀྱི་སློབ་གསོ་ཁ་ཆག་སྣ་རལ་གྱི་སྐད་ཆ་འགའ་ལ་མགོ་འཐོམས་ནས། སློབ་གསོ་མཁས་མདོག་ཁ་པོ་དང་། ཕྲུ་གུ་སྐྱོང་མདོག་ཁ་པོ་ཡིས་དགེ་རྒན་དེ་ཡི་སྐད་ཆ་བཤད་སྟངས་འགྲིག་གི་མི་འདུག་དང་། དགེ་རྒན་དེ་ཡིས་ངའི་ཕྲུ་གུ་ལ་རྡུང་རྡེག་བྱས་སོང་ཟེར་ནས། སྐྱོན་ཆ་ཡོད་ཚད་དགེ་རྒན་ཚོར་དཀྲིས་པ་ནི། ཇི་འདྲའི་ཡ་ང་བ་མ་རེད་དམ། འདི་ལྟར། ཕྲུ་གུའི་སེམས་ནང་དུ་ལྟ་བ་ངན་པ་དང་བསམ་བློ་ངན་པ་འཇོག་པ་ནི། རང་གི་ཕྲུ་གུའི་བསམ་བློ་ལོག་ལམ་དུ་ཁྲིད་ཀྱི་ཡོད་པས། ཧྥ་རན་སི་གི་སློབ་གསོ་སྨྲ་བ་ལུའུ་སོ་ཡིས། སློབ་གསོ་ངན་པ་ཐེབས་པའི་བྱིས་པ་དེ། སློབ་གསོ་གཅིག་ཀྱང་མ་ཐོབ་པའི་བྱིས་པ་དཀྱུས་མའི་སྤྱང་གྲུང་ལས་ཤིན་ཏུ་དམན་ཟེར་བ་ལྟར། དོན་དེས་ན། ཁྱེད་ཅག་གིས་རང་གི་ཕྲུ་གུ་སྤྱོད་ངན་ཞིག་དང་ལེ་ལོ་ཅན་དུ་བཟོ་གི་ཡོད་པས། ཕྲུ་གུའི་བསམ་བློ་རུ་ངས་ནང་ལས་མ་བྲིས་ཀྱང་ཆོག་སློབ་སྦྱོང་མ་བྱས་ཀྱང་འགྲིག་དགེ་རྒན་གྱིས་ང་ལ་ཅི་ཡང་བྱ་མི་ཐུབ། གང་ཡིན་ཟེར་ན། ངའི་རྒྱབ་རྩ་རུ་ཕ་མ་ཡོད་པས། ཕ་མས་དགེ་རྒན་ལ་གཤེ་གཤེ་གཏོང་ཐུབ་ལ། དམའ་འབེབས་ཀྱང་བྱ་ཐུབ་སྙམ་པའི་སེམས་པ་འདི་ཡིས། སློབ་ཁྲིད་དུས་ཚོད་ལ་ཁྱོད་ཀྱི་ཕྲུ་གུ་ཕྱི་ལོགས་དང་གསང་སྤྱོད་ནང་དུ་ཡོད་ལ། ཡིག་རྒྱུགས་དུས་ཚོད་ལ་ཁྱོད་ཀྱི་ཕྲུ་གུའི་སྨྱུ་གུ་ཁ་ནང་ལ་བཅུག་སྟེ། འགྱོད་གདུང་གི་རྣམ་འགྱུར་མངོན་ཡོད་ལ། འཆད་སྟེགས་དུས་ཚོད་ལ་ཁྱོད་ཀྱི་ཕྲུ་གུའི་ངོ་གདོང་གི་རྔུལ་ནག་ཕྱིས་མ་ཚར་བར། ལག་བརྡའི་མིག་ཟུང་ཁྱོད་ཚོར་འདྲེས་ཡོད་པས་ན། འདི་དག་གི་མཇུག་འབྲས་ཚང་མ་ཁྱོད་ཅག་གི་བཀའ་དྲིན་ཡིན་པས། ཕྲུ་གུས་ཁྱོད་ཚོ་ལ་འཁང་ར་མ་བྱ། སུ་ལ་བྱ། ད་འདི་ལྟར་སོང་ན། ཁྱོད་ཀྱི་ཕྲུ་གུ་དེའི་མ་འོངས་པ་ཅི་འདྲ་ཞིག་ཆགས་སམ། ཁྱེད་ཅག་གིས་གནས་ལུགས་མེད་པ་ཞིག་ལ་རྒྱབ་སྐྱོར་དང་། བསྟོད་བསྔགས་བྱས་ནས་ཤ་ཚ་ཡོད་མདོག་མདོག་བྱས་པ་དེ། དོན་དེ་ན་ཕྲུ་གུ་ཞིག་གི་འབྱུང་འགྱུར་གྱི་བདེ་སྐྱིད་མེད་བརླག་བཏང་པ་དང་གཅིག་པ་རེད། འདི་ལ་ཧྥ་རན་སི་གི་སློབ་གསོ་བ་ཇི་ལ་ཡིས། བདེ་སྐྱིད་ཀྱི་འབྱུང་རྩ་ཤེས་ཡོན་ལ་ཐུག་ཡོད་ཟེར་བ་ལྟར། ཁྱེད་ཅག་གིས་རང་གི་ཕྲུ་གུའི་ཤེས་ཡོན་གྱི་གོ་སྐབས་བཙན་འཕྲོག་བྱས་ནས། བདེ་སྐྱིད་ཀྱི་འབྱུང་རྩར་གཏོར་བཤིག་བཏང་གི་ཡོད་པའི་ནག་ཉེས་འདི་ཇི་ལྟར་འཁུར་རམ། སྤྱིར། སློབ་གསོ་ཞིག་སྐྱོང་རྒྱུ་ནི་ལས་སླ་པོ་ཞིག་མིན་ཏེ། རྒྱུ་དང་འབྱོར་པ། ཁེ་དང་དབང་གྲགས་གཅིག་པུས་མི་ཡོང་བར། འདི་ལ་སྐྱོང་མཁན་དེ། བློ་ཕུགས་སུ་ངང་རྒྱུད་རིང་པོ་ཞིག་གི་བསམ་བློ་མཁོ་སྟེ། ཨ་རིའི་མཁས་པ་ཡོ་ཧན་ཞུན་གྱིས། རླབས་ཆེན་གྱི་ལས་དོན་ནུས་ཤུགས་ཀྱིས་བསྒྲུབས་པ་མ་ཡིན་པར། ངང་རྒྱུད་ཀྱིས་བསྒྲུབས་པ་ཡིན་གསུངས་པ་ལྟར། ལྷག་པར་དུ། ཕྲུ་གུའི་གཤིས་ཀའི་ནང་དུ། ལས་ཀ་གང་ཞིག་བསྒྲུབས་ཀྱང་། ཁོ་ལ་ཡང་ཡང་དྲན་གསོ་བྱ་དགོས་པ་དང་། ཡང་ཡང་སྐུལ་འདེད་བྱ་དགོས་པའི་གོམས་གཤིས་ཤིག་ཡོད་པས་ན། གོམས་གཤིས་འདི་ངང་རྒྱུད་ཡོད་མཁན་ཞིག་གིས་མ་གཏོགས་སྒྲུབ་མི་ཕོད་དོ། ད་གང་ལྟར། མདོ་རྩ་ཞུས་ན། ཕ་མ་དང་དགེ་རྒན་ཚོས་དམིགས་ཡུལ་འཛིན་ཕྱོགས་གཅིག་པ་ཡིན་པས། ཚང་མའི་གི་སེམས་སུ། ཕྲུ་གུ་འདི་གི་སློབ་སྦྱོང་ཡག་པོ་ཞིག་དང་། མི་ཚེ་སྐྱིད་པོ་ཞིག་བྱུང་ན་བསམ་པའི་སེམས་བྱུང་དེ་ལས་མ་འདས་པས། གཅིག་གཅིག་ལ་ངན་ཁག་མི་དཀྲི་བར། ཚང་མའི་སྟོབས་ཤུགས་མཉམ་འདེགས་དང་། གཅིག་གིས་གཅིག་ལ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ཟེར་བའི་སྐད་ཆ་འདིའོ། ལགས་སོ། ཐུགས་རྗེ་གནང་།